ཨོ་གྲོགས་པོ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ད་ངས་ད་རིང་ཨ་ནང་ལ་སྤུ་རྒྱལ་བཙན་པོ་ཡི་གདུང་རྒྱུད་ཀྱི་ད་ཞལ་ཐང་ཆེན་པོ་དེ་མགོ་ནས་མཇུག་བར་ལ་ཚར་གཅིག་མཇལ་ཡོད། ད་དེ་ནང་ལ་ང་རང་ལ་དགའ་ཤོས་འདྲ་ཅིག་ཡང་འདི་བྱུང་སོང་། དེ་ནས་བཙན་པོ་37པ་འདུས་སྲོང་མང་པོ་རྗེ་ཟེར་གྱི་དེ། འདི་བཙན་པོ་དེ་ཁྱེད་རང་ཚང་མ་གིས་གཟིགས་དང་། ཁོ་རང་ད་ག་རེ་རེད་ཟེར་ན། བོད་ཀྱི་སྲིད་ཇུས་ཡིན་ན་གྱད་མི་སྐབས་དེ་དུས་ལ་དེ་ནས་གྱད་མི་བདུན་རེ་བྱུང་མྱོང་རེད་ཟེར་རེད། བོད་ཀྱི་ལོ་རྒྱུས་ནང་ལ། ད་ཁོ་རང་ལ་དེ་ནས་རྩ་ཆེན་པོ་རྩ་པོ་ཆེ་འདྲ་ཅིག་ཡིན་ས་རེད། རྩ་ཆེན་པོ་ག་འདྲ་རེད་ཟེར་ན། ལོ་རྒྱུས་ནང་ལ་དེ་འདྲ་ཟེར་གྱི་འདུག་དེ་ནས་ཁོ་རང་གིས་བོད་ལྭ་གི་དེ་ནས་ཁོག་སྟོད་དེ་མར་ཕུད། ཕུ་ནུ་དེ་སྐེ་ལ་སྐེད་པ་ལ་ཕར་བཅིངས། ཕར་བཅིངས་ཚར་ནས་བཟུང་སྟག་མོ་ལ་ངར་སྔགས། དེ་ནས་རང་གི་གཟུགས་པོ་ནང་ལ་ཁྲག་མར་བཏོན་ནས་དེ་ནས་སྟག་མོ་ལ་ངར་སྔགས། སྟག་མོ་ཚུར་མཆོངས་དུས་སྟག་མོ་གི་ཁོག་པ་ནས་བཟུང་ནས་དེ་ནས་ས་ལ་བརྒྱབ་ནས་དེ་ནས་སྟག་མོ་བསད་ཐུབ་མཁན་གྱི་དེ་འདྲ་ཞིག་རྩ་ཡོད་རེད་ཟེར། དེ་ངོ་མ་ཅན་བཙན་པོ་ཁོ་རང་དངོས་སུ་དེ་ནས་དམག་ཁྲིད་ནས་དགྲ་བརྒྱབ། དེ་ནས་རྗེས་མ་རེད་དེ་ཁོ་རང་ད་ག་འདྲ་ཟེར་དགོས་རེད་ཟེར་ན། ད་ལྟ་གི་ཡུན་ནན་གྱི་ཕྱོགས་དེ་ནང་ལ། ཏ་ལི་གི་ཕྱོགས་དེ་ནང་ཡིན་ས་རེད། དེ་ནང་ལ་གྲོངས་སོང་རེད་ཟེར། དེ་འདྲ་ཅིག་ཟེར་སྲོལ་ཡོད་རེད། འདི་བཙན་པོ་དེ་ཚང་མ་གིས་ཅིག་མཇལ་དང་། ད་ལྟ་ནི་ཁོ་རང་གི་ལ་ཐོད་དེ་དམར་པོ་རེད་འདུག་ཨ། དེ་ནི་ང་རང་ཚོ་གི་དེ་ནི་བཙན་པོ་གི་སྤྱིར་བཏང་ཡིན་ན་ལ་ཐོད་དེ་ལ་མདོག་ཁ་མང་པོ་ཡོད་ས་རེད། དེ་ནི་མདོག་ཁ་གཅིག་ཡིན་ན་དཀར་པོ་རེད་འདུག་གཅིག་ཡིན་ན་དམར་པོ། དེ་ནི་དཀར་པོ་དེ་མང་ཆེ་བ་ག་རེ་ཟེར་ན། ཁོ་རང་ཚོ་གི་སྡེ་མང་ཚོགས་དང་གཅིག་བློན་པོ་ཚོ་དང་མཇལ་འཕྲད་གནང་སྐབས་སུ་དཀར་པོ་དེ་གནང་གི་ཡོད་རེད་ཟེར། དེ་ཞི་བ་གི་མཚོན་བྱེད་རེད་ཟེར། སྡེ་མང་ཚོགས་དང་གཅིག་བློན་པོ་ཚོ་ལ་བརྩེ་བ་ཡོད་པ་དེ་འདྲ་མཚོན་བྱེད་རེད་ཟེར། དེ་ནས་དམར་པོ་དེ་གནང་ཡ་དེ་ག་རེ་རེད་ཟེར་ན། ཕྱི་རོལ་གྱི་དེ་ནས་རྒྱལ་ཁབ་ཡིན་ན་འདྲ། མི་རིགས་དང་གཅིག་འབྲེལ་བ་གཏོད་སྐབས་སུ་དེ་ནས་དྲག་པོ་ཡི་དཔུང་ཤུགས་ཅིག་ངར་ཡག་གི་ཆེད་དུ་དེ་ནས་ཁོ་རང་གི་དམར་པོ་གནང་ཡག་གི་དེ་འདྲ་ལུགས་སྲོལ་ཡོད་རེད་ཟེར། དེ་འདྲ་ཅིག་ཟེར་སྲོལ་འདུག།